Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. And དེ་རིང་ག་གི་བརྙན་ཐུང་འདི་ནང་ལ་ཁྱེད་རང་ཚོ་ལ་ངས་ཞོག་ཁོག་དང་ཕྱུར་ར་མོག་མོག་ག་འདྲས་བཟོ་དགོས་མེད་འོང་འདི་བསྟན་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་དང་པོ་ང་ཚོ་མོག་མོག་ག་གི་གྲོ་ཞིབ་འདི་རྫི་ཡས་ཡིན། ད་དེ་ནང་ང་ཚོ་ཆུ་འདི་བླུགས། ཨ་ནི་མོག་མོག་གྲོ་ཞིབ་འདི་ག་དུས་ནས་ང་ཚོ་དེ་ཁྲག་ག་རྫི་དགོས་རེད་ཡོ། ཁྲག་ག་རྫི་ན་ནི་ང་ཚོ་བཟོ་ག་མི་ལས་སླ་ཡོད་རེད། ཨ་ནི་དེ་དེ་ཚང་མ་ཤེས་དགོས་རེད་ཡོ་མ་གཞི་ནས། ད་གྲོ་ཞིབ་འདི་རྫི་ཚར་ན་ནི་ང་ཚོ་ཨ་ནི་ཁ་བཅད་རྒྱག་ཨ་ནི་དེ་སའིཌ་ལ་བཞག་ཨ་ནི་དེ་ཤུ་པར་ལ་ང་ཚོ་དེ་སའིཌ་ལ་སི་པན་འདི་བཟོ་ཡིན་ད་ཡོ། ད་དེ་ལ་ངས་སྣུམ་ཐུར་མ་གཉིས་བླུགས་ནས་ཡོ། ད་ཚ་བོ་ཡག་པོ་བཟོས་ཚར་ན་ནི་ང་ཚོ་དེ་ཚོ་གང་ཚ་བླུགས་ཡས་རེད། ཨ་ད་རག་སྒོག་པ་སི་པན་ལྗང་གུ་དང་དམར་པོ་ཨ་ནི་ཊོ་མེ་ཊོ། ད་དེ་གཅིག་པོ་རེད། ད་དང་པོ་ང་ཚོ་སྒོག་པ་བྱས་ཨ་ད་རག་ཨ་ནི་སི་པན་འདི་བླུགས་ར། ཨ་ནི་དེ་སྔོ། ད་དེའི་རྗེས་ལ་ང་ཚོ་ཊོ་མེ་ཊོ་འདི་བླུགས་ར། ཊོ་མེ་ཊོ་བླུགས་ཚར་ན་ཨ་ནི་ང་ཚོ་ཚྭ་ཐུར་མ་ཆུང་ཆུང་གཅིག་བླུགས། ཚྭ་བླུགས་ན་ཨ་ནི་ཊོ་མེ་ཊོ་ནང་ལ་ཆུ་ཡོད་ཆོག་དེ་ནི་མགྱོགས་པོ་མར་འཐེན་གྱི་རེད། ཨ་ནི་ང་ཚོ་མགྱོགས་པོ་དུར་དུར་ཡག་པོ་ཆགས་ཡི་རེད་ཡོ། ཁྲུ་རུ་ཡག་པོ་ཅིག་བཏང་། ཨ་འདི་ནས་ངས་སའིཌ་ལ་བཙོང་དེ་ཁྱེད་རང་ཚོ་དང་ཤོས་བླུགས་ནས་བྲིས་ད་ཡིན་ནའི་དེ་རིང་ངས་བཙོང་ཞིབ་ཞིབ་ཏུ་ཡོད་ར། ཨ་ནི་ངས་འོ་དེ་རྗེས་ལ་བླུགས་ཡིན། ཨ་ནི་ཁྲུ་རུ་ཡག་པོ་བཏང་གོ་ནས་ཡོ། ད་སི་པན་ཐུར་མ་གང་གཅིག་བླུགས། ཁྲུ་རུ་གཅིག་བཏང་། ཨ་ནི་དེ་ཇི་ར་དང་དེ་རེད་ག་རེ་ཨེར་མ་དུང་ཅོ་འོ་འདི་དེ་བླུགས། ཁྲུ་རུ་བཏང་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཆུ་ཀབ་ཕྱེད་ཀ་བླུགས་ར། ད་དེ་ཁྲུ་རུ་ཡག་པོ་བཏང་ཨ་ནི་དེ་ཁོལ་བཅུག་ཡོ། ཨ་ནི་མེ་བསད་ར། ཨ་ནི་དེ་གྲང་བཅུག་ཨ་ནི་དེ་རྗེས་ལ་ང་ཚོ་ག་རེ་བྷི་ལེན་ཌར་ནང་བླུགས། ཨ་ནི་ཁྲུ་རུ་བཏང་ཡས་རེད་ཡོ། ད་དེ་དེ་མིག་སར་ནང་ང་ཚོ་ཡག་པོ་བྱས་ནས་འཐག་ཡོ། པིས་ཡག་པོ་ཆགས་ཆགས་པ་འདུག་ཡོ། ད་དེ་རྗེས་ལ་སི་པན་དེ་ང་ཚོ་ཚར་རེད་དེ། སི་པན་དེ་ག་འདྲ་ཞིམ་ཉོ་ཁ་བོ་འདུག་ཡོ། ད་ཁྱེད་རང་ཚོ་ཚྭ་མ་བྲིས་ན་ད་ཚྭ་དེ་དེ་སྒོ་ནས་ཨེཌ་བྱས་ནས་བྲིས་རེད་ཡོ། ད་སི་པན་དེ་སའིཌ་ལ་བཞག་ར། ད་ང་ཚོ་ཨ་ལུ་དེ་ད་ཨ་ལུ་དེ་ཞིབ་ཞིབ་བཟོས་ཡོད་རེད། ད་ཁྱེད་རང་ཚོ་ག་རེ་བེད་སྤྱོད་བཏང་ནས་བྲིས་རེད། དེ་དེ་ཨ་ལུ་བཙོ་བཅོས་རེད་ཡོ། ད་ངས་ལ་དེ་དེ་ལ་དེ་ཡུས་བྱེད་ཀྱི་ཡོད། ང་ཚོ་ད་སྒོག་པ་དང་ཨ་ད་རག་དེ་ཚོ་ནི་དེ་གྷི་རེ་ཊེཌ་བྱེད་ཀྱི་ཡོད། འོན་ཏེ་བེད་སྤྱོད་བཏང་གི་ཡོད་ཡོ། ད་དེ་རྗེས་ལ་ང་ཚོ་ཕྱུར་ར་དེ་ཕྱུར་ར་དེ་ངས་མཚན་མཚན་གང་སྦངས་ཡིན། ཆུ་ཚ་བོ་བླུགས་ཨ་ནི་ད་སྐབས་ཅིག་བྱས་ནས་བཞག་བཞག་ཡིན་པ། ད་ཞོགས་པ་དེ་ང་ཚོ་ཆུ་བཙགས། ཨ་ནི་དེ་དེ་ང་ཚོ་ཞིབ་ཞིབ་བཟོས་རེད། ཨ་ནི་ཕྱུར་ར་ཁྱེད་རང་ཚོ་ཡང་ཕྱུར་ར་ཞིབ་ཞིབ་དེ་བེད་སྤྱོད་བཏང་ནས་བྲིས་རེད། ཡིན་ནའི་ཆུ་ནང་ཡིན་གཅིག་མིན་གཅིག་སྦང་དགོས་རེད་ཡ། གཞན་པ་མཁྲེགས་པོ་ཡོད་ར་འོན་ཏེ་བྱས་ནས། ཨ་ནི་དེ་རིང་འདི་ཕྱུར་ར་དེ་ངས་བེད་སྤྱོད་བཏང་དགོས་ཡ་རྒྱུ་མཚན་དེ་ག་ཡིན་ལབ་ན་ཚང་མ་ལ་ར་བདེ་བོ་བྱས་ནས་ཡོ། འོན་ཏེ་བྱས་ནས་བེད་སྤྱོད་བཏང་གི་ཡོད། ཨ་ནི་དེ་དེ་ང་ཚོ་དུར་དུར་བཏང་ཡས་ལ་དེ་སྦངས་ཚར་ཡོད་ཅེ་ན་སོབ་སོབ་ཡག་པོ་ཆགས་ཡོད་དོ། ཨ་ནི་ཁྱེད་རང་ཚོ་གྷི་རེན་ཌར་ག་རེ་མིག་སར་ནང་ག་རེ་མིག་སར་ནང་འཐག་ནས་བྲིས་ཡོད་དེ། ང་ཡིན་ན་དེ་ཧེན་མིག་སར་འདུག་ཡོ། ཨ་ནི་འོན་ཏེ་ལ་ཡུས་བྱས་ཡོད་ཡོ། ལམ་སང་ཆགས་ཡི་ཚར་ཡི་འདུག་ཡོ། དེ་དཀའ་ལས་ཁག་པོ་ཞེ་དྲག་མི་འདུག་ད་ང་ཚོ་དེ་གའི་ཨ་ལུ་ཞིབ་ཞིབ་བཟོ་ས་འོན་ཏེ་སྒང་ལ་ད་ཕྱུར་ར་ཞིབ་ཞིབ་དེ་བླུགས། ཨ་ནི་བཙོང་དེ་ངས་བཙོང་རྐང་གཅིག་གཏུབ་ཡིན། ཨ་ནི་འོན་ཏེ་ཞིབ་ཞིབ་རང་གཏུབ་ཡིན་ཡོ། ཨ་ནི་འོན་ཏེ་བླུགས། ད་དེ་ནང་བྲོ་བ་སླེབས་ལ་ང་ཚོ་བྷི་ལེག་པེ་པར་ཐུར་མ་ཆུང་ཆུང་ཕྱེད་ཀ་བླུགས་ནས་བྲིས་རེད། ཨ་ནི་མཉམ་དུ་ག་རེ་དེ་ནང་ཚྭ་ཏིས། ཨ་ནི་ད་ག་རང་རེད། དེ་གཅིག་པུ་ཀྲུ་ཀྲུ་བཏང་ཡ་རེད་ང་ཚོ་ཡོ། དེ་ནང་མང་པོ་ཇ་ར་ཅི་རིགས་མང་པོ་བླུགས་ཡ་ཡོད་མ་རེད། སྨན་སྣ་ཡིན་ནའི་མེད་ག་རེ་ཡིན་ནའི་མེད་ཡོ། ཁ་ཅིག་དེ་རིང་དེའི་གཙོ་བོ་དེ་ག་རེ་ང་ཚོ་ཕྱུར་ར་ག་ཅིག་བྲོ་བ་བསྟན་ཡ་རེད་ཡོ། དེ་ནང་ལ་འོན་ཏེ་བྱས་ནི། ད་དེ་དེ་ཀྲུ་ཀྲུ་ཡག་པོ་བཏང་ལ། ཨ་ནི་ཚྭ་བྲིས་དེ་བྲིས་མི་འདུག་ད་ཡ། ཚྭ་མ་བྲིས་ན་མགོ་ནས་དེ་བླུགས་ནས་བྲིས་རེད། ད་ཚར་རེད་དེ། ངས་ཨ་ཚྭ་ཡི་ཏག་ཏག་བྲིས་ཤག་ད་ང་ཚོ་མོག་མོག་བཟོ་ཡ་རེ་ཌི་རེད། ད་འདི་མོག་མོག་སའིཛ་དེ་ཁྱེད་རང་ཚོ་སོ་སོ་འདོད་པ་རེད། ཆེ་ཆུང་བ་ག་འདྲས་བཟོས་ནས་སོ་སོ་འདོད་པ་རེད། ད་འདི་དེ་མོག་མོག་བཟོ་ཡའི་བཟོ་ལྟ་དེ་ཁྱེད་རང་ཚོ་ག་འདྲས་བཟོ་ནས་བྲིས་རེད། ད་དེ་རིང་ངས་དེ་རིང་བི་ཌི་ཡོ་འདི་ནང་ལ་ངས་མོག་མོག་སྣ་ཁ་གཉིས་བཟོ་སྟངས་ལབ་ཀྱི་ཡོད། གཅིག་དེ་ཟ་ཁང་མོག་མོག་བྱས། གཅིག་མོག་མོག་རིལ་རིལ་དེ་བཟོ་ཡ་ཡིན། ནང་མོག་མོག་དེ་ཡོ། ད་ངས་མོག་མོག་བཟོ་ཚར་ཡིན། ད་ང་ཚོ་མོག་མོག་འདི་སི་ཊིམ་བྱས་རེ་ཌི་རེད། ད་ཆུ་ཡང་ཁོལ་ཚར་བཞག་ངས་དེ་སའིཌ་དུ་ཆུ་བཙོས་ནས་བཞག་ཡིན་པ། ད་ང་ཚོ་འདི་དེ་ཁ་གཅོད་ཡག་པོ་རྒྱག་ཨ་ནི་མེ་ཆེན་པོ་སྒང་ལ་ང་ཚོ་སྐར་མ་15་འདི་ཡ་སི་ཊིམ་བྱས་རེད། ད་འདི་དེ་ང་ཚོ་ནང་ལོགས་ཚང་མ་ཚོས་བཅོས་ར། ཨ་ནི་འོ་འདི་བྱས་ནས་སྐར་མ་15་ནང་ཚོས་འགྲོ་ཡི་རེད། དེ་ཁྱེད་རང་ཚོ་སེམས་ཁྲལ་དགོས་མ་རེད། ད་སྐར་མ་15་རྗེས་ལ་ང་ཚོ་མོག་མོག་འདི་ཟ་ཡ་རེ་ཌི་རེད། ཨ་ནི་འདི་མོག་མོག་འདི་ཡང་ང་ཚོ་ལྷག་ནས་ཡང་ཨ་ནི་ཕ་རའི་བཏང་ནས་ཟ་ཡི་ཡ། ང་ཚོ་ཕ་རའི་བཏང་ནས་ཟ་ཡི་ར། དེ་ལས་བྲོ་བ་ཞིམ་པ་འདུག་ཡོ། ང་ཚོ་ཕ་རེ་ཤི་ཕ་རེ་ཤི་ཟ་བ་ལས་ད་ཨ་ནི་ལྷག་མ་འདི་བཟོས་ར། ཨ་ནི་འདི་པགས་པ་ཁྲ་བོ་བྱས་ནས་ཡ་ཀི་རི་སི་པི་འདྲ་བཟོས་ནས་ཟ་ར། ཡོད་ཞིམ་པོ་འདུག་ཡོ། ཨ་ནི་ཡ་དེ་རིང་བི་ཌི་ཡོ་འདི་ནང་ལ་ད་ག་རང་ཡིན། ཨ་ནི་འདི་བྲོ་བ་འདི་དཔེ་ཞིམ་པོ་ཡོད་རེད། ཁྱེད་རང་ཚོ་ཊ་རའི་བྱེད་ཨ། འདི་སྐྱུར་ཕིག་ཕིག་འདྲ་བོ་ར་ཟ་འདི་དཔེ་ཞིམ་པོ་ཡོད་རེད། ཨ་ནི་ཡ་དེ་རིང་ག་ཅི་བརྙན་ཐུང་འདི་ནང་ལ་ད་ག་རང་ཡིན། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་འདི་བི་ཌི་ཡོ་འདི་ཁྱེད་རང་ཚོ་ལ་ཕན་ཐོགས་ཡིན་ན་ཨ་ནི་སྐུ་མཁྱེན་ཕར་ཚུར་བཏང་ཡས་དང་། ཨ་ནི་ལའིཀ་བྱེད་རོགས་བྱེད། ཨ་ནི་ད་ལྟ་བར་དུ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་མ་འོངས་པ་ང་རང་གང་མང་མང་བཟོ་ཡས་དམིགས་ཀྱི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངའི་བི་ཌི་ཡོ་ལྟ་བ་འདི་ལ། ཨ་ནི་རྗེས་མ་བི་ཌི་ཡོ་ནང་མཇལ་ཡོང་། བཱའི་བཱའི།